རྒྱ་གར་སྐད་དུ་ཤྲཱི་བཛྲ་ཏི་རུ་ན་མ་དྷ་ར་ཎི་བོད་སྐད་དུ་དཔལ་རྡོ་རྗེ་གཏེར་མ་ཞེས་བྱ་བའི་གཟུངས། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་རྡོ་རྗེ་གསུམ་གྱི་ཁང་པ་ན་དགེ་སློང་གི་དགེ་འདུན་ཆེན་པོ་དང་རིག་པ་འཛིན་པའི་དགེ་འདུན་གྲངས་མེད་པ་རྣམས་ཐབས་ཅིག་ཏུ་བཞུགས་ཏེ། དེ་ནས་བཅོམ་ལྡན་འདས་ཀྱིས་རིག་པ་འཛིན་པ་རྣམས་ལ་བཀའ་སྩལ་པ། རིག་པ་འཛིན་པ་རྣམས་ཉོན་ཅིག། དཔལ་རྡོ་རྗེ་གཏེར་མ་ཞེས་བྱ་བ་ཞིག་ཡོད་དེ། དེ་ནི་གཏེར་མ་བདེ་བར་གཤེགས་པ་རྣམས་ཀྱི་སྲས་མོ། བྱང་ཆུབ་སེམས་དཔའ་རྣམས་ཀྱི་ལྕམ་མོ། ཁྲོ་བོ་རྣམས་ཀྱི་ཡུམ། མཁའ་འགྲོ་མ་རྣམས་ཀྱི་གཙོ་མོ། རིག་པ་འཛིན་པ་རྣམས་ཀྱི་གྲོགས་མོ། བསྟན་པ་སྲུང་བའི་མངའ་བདག། དཀོན་མཆོག་གསུམ་གྱི་སྲུང་མ། དངོས་གྲུབ་ཐམས་ཅད་ཀྱི་འབྱུང་གནས། བདུད་དང་མུ་སྟེགས་ཐམས་ཅད་སྒྲོལ་བར་བྱེད་པའི་མངའ་བདག་ཡིན་ནོ། རིག་པ་འཛིན་པ་གང་གིས་རྡོ་རྗེ་མཁའ་འགྲོ་མ་ཡི་གཟུངས་སྔགས་འདི་རྗེས་སུ་བཟུང་ནས་བཟླས་བརྗོད་བགྱིས་ན། ལེགས་པའི་ཡོན་ཏན་15་དང་ལྡན་པར་འགྱུར་ཏེ། 15་པོ་གང་ཞེ་ན། གནས་གང་དང་གང་དུ་སྐྱེས་ཀྱང་ཆོས་སྐྱོང་བའི་རྒྱལ་པོ་དང་འཕྲད་པ་དང་། སྡིག་པ་མི་བྱེད་པའི་ཡུལ་དུ་སྐྱེ་བ་དང་། རྟག་ཏུ་དུས་བཟང་པོ་དང་འཕྲད་པ་དང་། རྟག་ཏུ་དགེ་བའི་གྲོགས་པོ་རྣམས་དང་འགྲོགས་པ་དང་། དབང་པོ་དང་ཡན་ལག་ཚང་བ་དང་། སྤྱོད་ལམ་རྣམ་པ་བཞིས་དུལ་བ་དང་། ཚུལ་ཁྲིམས་དང་དམ་ཚིག་ཉམས་པ་མེད་པར་འགྱུར་བ་དང་། མཆོད་རྫས་དང་འཚོ་བའི་ཡོ་བྱད་རྣམས་གཞན་གྱིས་མི་འཕྲོག་པར་འགྱུར་བ་དང་། རྟག་ཏུ་མི་གཞན་རྣམས་ཀྱིས་བཀུར་སྟི་དང་ཕུ་དུད་དུ་བྱེད་པར་འགྱུར་བ་དང་། ནོར་རྫས་དང་ལོངས་སྤྱོད་ཕུན་སུམ་ཚོགས་པར་འགྱུར་བ་དང་། འདོད་པའི་དོན་ཐམས་ཅད་འགྲུབ་པར་འགྱུར་བ་དང་། ཆོས་སྐྱོང་བའི་སྲུང་མ་རྣམས་ཀྱིས་མགོན་སྐྱབས་བྱེད་པར་འགྱུར་བ་དང་། རྟག་ཏུ་དགེ་བའི་བཤེས་དང་འཕྲད་པར་འགྱུར་བ་དང་། ཆོས་ཐོས་ནས་སྒྲུབ་པ་ཉམས་སུ་ལེན་པར་འགྱུར་བ་སྟེ། ལེགས་པའི་ཡོན་ཏན་རྣམ་པ་15་དང་ལྡན་པར་འགྱུར་རོ། གཞན་ཡང་བཤེས་གཉེན་དུ་འཆི་བ་རྣམ་པ་15་འབྱུང་བར་མི་འགྱུར་ཏེ། དེ་གང་ཞེ་ན། མུ་གེས་འཇིགས་ནས་ལྟོགས་ཏེ་མི་འཆི། མཚོན་ཆ་དང་ལྕགས་ཀྱུས་བརྒྱབ་ནས་མི་འཆི། དམག་དྲངས་པའི་ཡུལ་དུ་མི་འཆི། སྟག་དང་གཅན་གཟན་རྣམས་ཀྱིས་མི་གསོད། ཆུས་ཁྱེར་ནས་མི་འཆི། མེས་ཚིག་ནས་མི་འཆི། དུག་བླུད་ནས་མི་འཆི། འབྱུང་པོ་རྣམས་ཀྱིས་མི་གསོད། སེམས་སྟོར་ཞིང་སྙིང་སྨྱོ་བས་མི་འཆི། རིའམ་ཤིང་ངམ་གད་པར་ལྷུང་ནས་མི་འཆི། ཕ་རོལ་པོའི་མཛེ་ལྟེམས་ཀྱིས་མི་འཆི། རིམས་ནད་ངན་པས་མི་འཆི། རང་གིས་བཙིར་ཏེ་མི་འཆི། ཁ་འོག་ཏུ་གཏད་དེ་མི་འཆི། ཐོག་བབས་ཏེ་མི་འཆི། འཐབ་པ་དང་འཁྲུལ་པ་མེད་ཅིང་ལག་པ་གཡབ་མོ་བྱེད་ཅིང་འཆི་བར་མི་འགྱུར་རོ། གཞན་ཡང་ཕན་ཡོན་འདི་རྣམས་དང་ལྡན་པར་འགྱུར་ཏེ། ལུས་ལ་ནད་མི་འབྱུང་ཞིང་གལ་ཏེ་ལས་ཀྱི་དབང་གིས་ནད་བྱུང་ན་ཡང་མྱུར་དུ་ཤི་བར་འགྱུར་བ་དང་། སྐྱེ་བོ་མང་པོའི་ཡིད་དུ་འོང་བ་དང་། ནོར་རྙེད་ཅིང་ནོར་ཡོད་པ་ཡང་རྐུན་མས་ཁྱེར་བར་མི་འགྱུར་བ་དང་། དགྲ་ཡི་འཇིགས་པ་འབྱུང་བར་མི་འགྱུར་བ་དང་། རིགས་རྒྱུད་འཕེལ་བར་འགྱུར་བ་དང་། ཚེ་རིང་བར་འགྱུར་བ་དང་། མཐུ་རྩལ་དང་ལྡན་པར་འགྱུར་བ་དང་། བླ་མ་དམ་པ་རྣམས་ལ་གུས་ཤིང་ཆོས་ལ་ལོངས་སྤྱོད་པར་འགྱུར་བ་དང་། སྲི་དང་མཐུ་དང་མི་ཁ་ཟུག་པ་ཐམས་ཅད་ཕྱིར་ཟློག་པར་འགྱུར་བའི་ཕྱིར་རྡོ་རྗེ་མཁའ་འགྲོ་མས་རྒྱུན་དུ་སྲུང་བ་དང་སྐྱོབ་པ་དང་སྦེད་པར་བྱེད་པ་དེ་ཡི་ཕྱིར་རིག་པ་འཛིན་པ་རྣམས་ཀྱིས་གཟུངས་སྔགས་འདི་བྲི་བར་བྱའོ། བཅང་བར་བྱའོ། བཀླག་པར་བྱའོ། ཀུན་མཆོད་པར་བྱའོ། ཚུལ་བཞིན་དུ་ཡིད་ལ་བྱའོ། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། སྟོབས་ཆེན་པོ་རབ་ཏུ་འཇོམས་པ་ལ་ཕྱག་འཚལ་ལོ། རྨ་བྱ་ཆེན་མོ་ལ་ཕྱག་འཚལ་ལོ། སོ་སོར་འབྲང་པ་ཆེན་མོ་ལ་ཕྱག་འཚལ་ལོ། བསིལ་བའི་ཚལ་ཆེན་མོ་ལ་ཕྱག་འཚལ་ལོ། གསང་སྔགས་རྗེས་སུ་སྦྱིན་པ་ལ་ཕྱག་འཚལ་ལོ། རྡོ་རྗེ་མཁའ་འགྲོ་མ་རྣམས་ལ་ཕྱག་འཚལ་ལོ། བདག་རྒྱལ་པོའི་འཇིགས་པ་དང་ཆོམ་རྐུན་གྱི་འཇིགས་པ་དང་མེ་ཡི་འཇིགས་པ་དང་ཆུ་ཡི་འཇིགས་པ་དང་དུག་གི་འཇིགས་པ་དང་མཚོན་གྱི་འཇིགས་པ་དང་ཕ་རོལ་གྱི་དམག་ཚོགས་ཀྱི་འཇིགས་པ། མུ་གེ་ཡི་འཇིགས་པ་དང་དགྲ་ཡི་འཇིགས་པ་དང་ལྕེ་འབབ་པའི་འཇིགས་པ་དང་དུས་མ་ཡིན་པར་འཆི་བའི་འཇིགས་པ་དང་ས་གཡོ་བའི་འཇིགས་པ་དང་སྐར་མདའ་ལྟུང་བའི་འཇིགས་པ་དང་རྒྱལ་པོས་འཚེ་བའི་འཇིགས་པ་དང་ལྷ་ཡི་འཇིགས་པ་དང་ཀླུ་ཡི་འཇིགས་པ་དང་གློག་གི་འཇིགས་པ་དང་ནམ་མཁའ་ལྡིང་གི་འཇིགས་པ། གཅན་གཟན་ཁྲོ་བོའི་འཇིགས་པ་དང་འཇིགས་པ་དེ་དག་ཐམས་ཅད་ལས་བདག་རྒྱལ་བར་གྱུར་ཅིག། འཇིགས་པ་དེ་དག་ཐམས་ཅད་རིག་སྔགས་འདི་ཡི་རྩེ་ཏོག་ཕུར་བུའི་བདག་པོ་ཐོ་བའི་མདུང་ངོ་ཕྱག་རྒྱས་མནན་ནོ། ན་མེ་ས་མན་ཏ་བུདྡྷ་ནམ་ཀ་ཡ་ཝ་ཀ་ཙི་ཏ་བཛྲ་ནམ། ཨོཾ་ག་ག་ག་ཏ་ཡ་ག་ཏ་ཡ་སརྦ་དུཤྟ་མ་ཧཱ་ར་ཡ། བདག་གི་འཇིགས་པ་ཐམས་ཅད་མ་ཧཱ་ར་ཡ་ཕཊ་ཕཊ། ཀི་ལི་ཀི་ལ་ཡ་ཕཊ། སརྦ་པཱ་པམ་ཧཱུྃ་ཧཱུྃ་ཧཱུྃ། བཛྲ་ཀི་ལི་ཀི་ལ་ཡ་བཛྲ་དཱ་རུ་ཨཱརྱ་པ་ཡ་ཏི་ཀ་ཡ་ཝ་ཀ་ཙི་ཏ་བཛྲ་ཀི་ལ་ཡ་ཧཱུྃ་ཕཊ། ཨོཾ་མ་ཧཱ་ཀྲོ་དྷ་ཀ་མུང་ག་ར་ཧཱུྃ་ཕཊ། ཨོཾ་བཛྲ་ཀྲོ་དྷ་མ་ཧཱ་བ་ལ་ཧ་ན་ཧ་ན་དཱ་ཧ་དཱ་ཧ་པཉྩ་བི་དམ་ས་ཡ་ཛ་ཊི་ལམ་བོ་དྷ་རི་ཨུ་ཅུ་སྨ་ཀྲོ་དྷ་ཧཱུྃ་ཕཊ། བདག་ལ་ལྷ་ཡི་གདོན་དང་ཀླུ་ཡི་གདོན་དང་ལྷ་མ་ཡིན་གྱི་གདོན་དང་རླུང་ལྷ་ཡི་གདོན་དང་ནམ་མཁའ་ལྡིང་གི་གདོན་དང་དྲི་ཟ་ཡི་གདོན་དང་མིའམ་ཅི་ཡི་གདོན་དང་ལྟོ་འཕྱེ་ཆེན་པོའི་གདོན་དང་གནོད་སྦྱིན་དང་སྲིན་པོའི་གདོན་དང་ཡི་དྭགས་ཀྱི་གདོན་དང་ཤ་ཟ་ཡི་གདོན་དང་འབྱུང་པོ་ཡི་གདོན་དང་གྲུལ་བུམ་གྱི་གདོན་དང་སྲིན་པོ་ཡི་གདོན་དང་ཀླུ་སྲིན་པོ་ཡི་གདོན་དང་སྐེམ་བྱེད་ཀྱི་གདོན་དང་བརྗེད་བྱེད་ཀྱི་གདོན་དང་མྱོས་བྱེད་ཀྱི་གདོན་དང་གྲིབ་གནོན་གྱི་གདོན་དང་ རྣོན་པོ་ཡི་གདོན་དང་མཁའ་འགྲོ་མ་ཡི་གདོན་དང་། ནམ་གྲུ་ཡི་གདོན་དང་གཤིན་རྗེ་ཡི་གདོན་དང་བྱ་ཡི་གདོན་དང་མ་མོ་དགའ་བར་བྱེད་པའི་གདོན་དང་ཀུན་ཏུ་འགྲོ་བའི་གདོན་དང་ཚེར་མ་འདོན་པའི་གདོན་རྣམས་ལས་བདག་རྒྱལ་བར་གྱུར་ཅིག། གདོན་དེ་དག་ཐམས་ཅད་ཀྱི་ངན་སེམས་དང་གནོད་སེམས་ཐམས་ཅད་རིག་སྔགས་འདིས་བཅད་དོ། ཕུར་བུས་གདབ་བོ། ཐོ་བས་བརྡུང་ངོ་། ཕྱག་རྒྱས་མནན་ནོ། ན་མེ་ས་མན་ཏ་བུདྡྷ་རྣམས། ཀ་ཡ་བ་ཀ་ཙི་ཏ་བཛྲ་རྣམས། ཨོཾ་གྷ་གྷ་གྷ་ཏ་ཡ་གྷ་ཏ་ཡ། སརྦ་དུཤྟ་མཱ་ར་ཡ་ཕེ་ཕེ། ཀི་ལི་ཀི་ལ་ཡ་སརྦ་པཱ་པམ་ཧཱུྃ་ཧཱུྃ་ཧཱུྃ། བཛྲ་ཀི་ལི་ཀི་ལ་ཡ་བཛྲ་དྷ་རུ་ཛྙཱ་པ་ཡ་ཏི་ཀ་ཡ་བ་ཀ་ཙི་ཏ་བཛྲ་ཀི་ལ་ཡ་ཧཱུྃ་ཕེ། ཨོཾ་ཨ་ཀྲོ་དྷེ་ཀ་མུང་ག་ར་ཧཱུྃ་ཕེ། ཨོཾ་བཛྲ་ཀོ་དྷ་མ་ཧཱ་པ་ལ་ཧ་ན་དྷ་པ་ཙ་བི་དམ་ས་ཡ་ཛ་ཊི་ལམ་བོ་དྷ་རི་ཨུ་ཅུ་སྨ་ཀྲོ་དྷ་ཧཱུྃ་ཕེ། བདག་གི་མདངས་དང་གཟི་བརྗིད་འཕྲོག་པ་དང་། ཟས་སུ་མངལ་ཟ་བ་དང་། ཟས་སུ་ཁྲག་འཐུང་བ་དང་། ཟས་སུ་ཤ་ཟ་བ་དང་། ཟས་སུ་ཤ་ཟ་བ་དང་། ཟས་སུ་ཚིལ་ཟ་བ་དང་། ཟས་སུ་རྐང་ཟ་བ་དང་། ཟས་སུ་བཅས་པ་ཟ་བ་དང་། སྲོག་འཕྲོག་པ་དང་། ཟས་སུ་སྐྱུག་པ་ཟ་བ་དང་། ཟས་སུ་མི་གཙང་བ་ཟ་བ་དང་། ཟས་སུ་སྟོར་ཁུང་ནས་འབབ་པ་ཆུ་འཐུང་བ་དང་། ཟས་སུ་ལག་མ་ཟ་བ་དང་། ཟས་སུ་ཚིལ་མ་འཐུང་བ་དང་། ཟས་སུ་མངལ་སྣབས་ཟ་བ་དང་། ཟས་སུ་རྣག་ཟ་བ་དང་། ཟས་སུ་གཏོར་མ་ཟ་བ། ཟས་སུ་ཕྲེང་བ་ཟ་བ་དང་། ཟས་སུ་དྲི་ཟ་བ་དང་། ཟས་སུ་བདུག་པ་ཟ་བ་དང་། སེམས་འཕྲོག་པ་དང་། ཟས་སུ་མེ་ཏོག་ཟ་བ། ཟས་སུ་འབྲས་བུ་ཟ་བ་དང་། ཟས་སུ་ལོ་ཏོག་ཟ་བ་དང་། ཟས་སུ་སྦྱིན་སྲེག་ཟ་བ་དེ་དག་ཐམས་ཅད་ལས་བདག་རྒྱལ་བར་གྱུར་ཅིག། དེ་དག་ཐམས་ཅད་ཀྱི་ངན་སེམས་དང་གནོད་སེམས་ཐམས་ཅད་རིག་སྔགས་འདིས་བཅད་དོ། ཕུར་བུས་གདབ་བོ། ཐོ་བས་བརྡུང་ངོ་། ཕྱག་རྒྱས་མནན་ནོ། ན་མེ་ས་མན་ཏ་བུདྡྷ་རྣམས། ཀ་ཡ་བ་ཀ་ཙི་ཏ་བཛྲ་རྣམས། ཨོཾ་གྷ་གྷ་གྷ་ཏ་ཡ་གྷ་ཏ་ཡ། སརྦ་དུཤྟ་མཱ་ར་ཡ། བདག་གི་མདངས་འཕྲོག་པ་དང་གཟི་བརྗིད་འཕྲོག་པ་ཐམས་ཅད་མཱ་ར་ཡ་ཕེ་ཕེ། ཀི་ལི་ཀི་ལ་ཡ་སརྦ་པཱ་པམ་ཧཱུྃ་ཧཱུྃ་ཧཱུྃ། བཛྲ་ཀི་ལི་ཀི་ལ་ཡ་བཛྲ་དྷ་རུ་ཛྙཱ་པ་ཡ་ཏི་ཀ་ཡ་བ་ཀ་ཙི་ཏ་བཛྲ་ཀི་ལ་ཡ་ཧཱུྃ་ཕེ། ཨོཾ་ཨ་ཀྲོ་དྷེ་ཀ་མུང་ག་ར་ཧཱུྃ་ཕེ། ཨོཾ་བཛྲ་ཀོ་དྷ་མ་ཧཱ་པ་ལ་ཧ་ན་དྷ་པ་ཙ་བི་དམ་ས་ཡ་ཛ་ཊི་ལམ་བོ་དྷ་རི་ཨུ་ཅུ་སྨ་ཀྲོ་དྷ་ཧཱུྃ་ཕེ། བདག་ལ་ཕུར་བུའི་བལ་འདྲིལ་བ་དང་། མ་མོའི་ཐུན་ཟོར་འཕེན་པ་དང་། གཤིན་རྗེའི་འཁོར་ལོ་བསྐོར་བ་དང་། མུ་སྟེགས་ཀྱི་སྔགས་རྒོད་ཟློས་པ་དང་། ཀླུ་ཡི་མཛེ་ལྟེམས་སུ་འཇུག་པ་དང་། གནོད་སྦྱིན་གྱི་རྦོད་གཏོང་གཏོང་བ་དང་། བདུད་ཀྱི་དྲག་སྔགས་འབོད་པ་དང་། ཆེ་ཟོར་དང་ཉུང་ཟོར་འཕེན་པ་དང་། མདའ་ཟོར་དང་ཀོང་ཟོར་དང་། ཁྲག་ཟོར་དང་ཐུན་ཟོར་དང་། ཆོས་ཟོར་དང་བོན་ཟོར་དང་། བུད་མེད་ཀྱི་དམོད་ཟོར་དང་། སྐྱེས་པའི་མདའ་ཟོར་ལ་སོགས་པ་དེ་དག་ཐམས་ཅད་རིག་སྔགས་འདིས་བཅད་དོ། ཕུར་བུས་གདབ་བོ། ཐོ་བས་བརྡུང་ངོ་། ཕྱག་རྒྱས་མནན་ནོ། ན་མེ་ས་མན་ཏ་བུདྡྷ་རྣམས། ཀ་ཡ་བ་ཀ་ཙི་ཏ་བཛྲ་རྣམས། ཨོཾ་གྷ་གྷ་གྷ་ཏ་ཡ་གྷ་ཏ་ཡ། སརྦ་དུཤྟ་མཱ་ར་ཡ། བདག་ལ་རིག་སྔགས་ཀྱི་མཐུ་གཏོང་བ་ཐམས་ཅད་མཱ་ར་ཡ་ཕེ་ཕེ། ཀི་ལི་ཀི་ལ་ཡ་སརྦ་པཱ་པམ་ཧཱུྃ་ཧཱུྃ་ཧཱུྃ། བཛྲ་ཀི་ལི་ཀི་ལ་ཡ་བཛྲ་དྷ་རུ་ཛྙཱ་པ་ཡ་ཏི་ཀ་ཡ་བ་ཀ་ཙི་ཏ་བཛྲ་ཀི་ལ་ཡ་ཧཱུྃ་ཕེ། ཨོཾ་ཨ་ཀྲོ་དྷེ་ཀ་མུང་ག་ར་ཧཱུྃ་ཕེ། ཨོཾ་བཛྲ་ཀྲོ་དྷ་མ་ཧཱ་པ་ལ་ཧ་ན་དྷ་པ་ཙ་བི་དམ་ས་ཡ་ཛ་ཊི་ལམ་བོ་དྷ་རི་ཨུ་ཅུ་སྨ་ཀྲོ་དྷ་ཧཱུྃ་ཕེ། བདག་ལ་རིམས་ཉིན་གཅིག་པ་དང་། ཉིན་གཉིས་པ་དང་། ཉིན་གསུམ་པ་དང་། ཉིན་བཞི་པ་དང་། ཉིན་ལྔ་པ་དང་། ཉིན་དྲུག་པ་དང་། ཉིན་བདུན་པ་དང་། ཟླ་བ་ཕྱེད་པ་དང་། ཡུད་ཙམ་པ་དང་། རྟག་པའི་རིམས་རྣམས་དང་། རིམས་དང་དུ་བ་རྣམས་དང་། རིམས་མི་བཟད་པ་རྣམས་དང་། རིམས་དྲག་པོ་རྣམས་དང་། འབྱུང་པོའི་རིམས་རྣམས་དང་། ཁྲག་ལས་གྱུར་པ་དང་། རླུང་ལས་གྱུར་པ་དང་། མཁྲིས་པ་ལས་གྱུར་པ་དང་། བད་ཀན་ལས་གྱུར་པ་དང་། འདུས་པ་ལས་གྱུར་པ་རྣམས་དང་། རིམས་ནད་ཐམས་ཅད་དང་། ཀླད་པ་ན་བའི་རིམས་ཐམས་ཅད་རིག་སྔགས་འདིས་བཅད་དོ། ཕུར་བུས་གདབ་བོ། ཐོ་བས་བརྡུང་ངོ་། ཕྱག་རྒྱས་མནན་ནོ། ན་མེ་ས་མན་ཏ་བུདྡྷ་རྣམས། ཀ་ཡ་བ་ཀ་ཙི་ཏ་བཛྲ་རྣམས། ཨོཾ་གྷ་གྷ་གྷ་ཏ་ཡ་གྷ་ཏ་ཡ། སརྦ་དུཤྟ་མཱ་ར་ཡ། བདག་གི་རིམས་ནད་ཐམས་ཅད་མཱ་ར་ཡ་ཕེ་ཕེ། ཀི་ལི་ཀི་ལ་ཡ་སརྦ་པཱ་པམ་ཧཱུྃ་ཧཱུྃ་ཧཱུྃ། བཛྲ་ཀི་ལི་ཀི་ལ་ཡ་བཛྲ་དྷ་རུ་ཛྙཱ་པ་ཡ་ཏི་ཀ་ཡ་བ་ཀ་ཙི་ཏ་བཛྲ་ཀི་ལ་ཡ་ཧཱུྃ་ཕེ། ཨོཾ་ཨ་ཀྲོ་དྷེ་ཀ་མུང་ག་ར་ཧཱུྃ་ཕེ། ཨོཾ་བཛྲ་ཀྲོ་དྷ་མ་ཧཱ་པ་ལ་ཧ་ན་དྷ་པ་ཙ་བི་དམ་ས་ཡ་ཛ་ཊི་ལམ་བོ་དྷ་རི་ཨུ་ཅུ་སྨ་ཀྲོ་དྷ་ཧཱུྃ་ཕེ། བདག་གི་ལུས་ཐམས་ཅད་ན་བ་དང་། གཞོགས་ཕྱེད་ན་བ་དང་། ཡི་ག་འཆུས་པ་དང་། མིག་ནད་དང་། སྣ་ནད་དང་། ཁ་ནད་དང་། མགུལ་ནད་དང་། སྙིང་ནད་དང་། ལྐོག་མའི་ལ་སྒོར་ན་བ་དང་། རྣ་བ་ན་བ་དང་། སོ་ན་བ་དང་། སྙིང་ན་བ་དང་། ཀླད་པ་ན་བ་དང་། རྐེད་ལོགས་ན་བ་དང་། རྒྱབ་ན་བ་དང་། ལྟོ་བ་ན་བ་དང་། སྐེད་པ་ན་བ་དང་། ཆུ་སོ་ན་བ་དང་། གླེན་པ་དང་། རྗེ་ངར་ན་བ་དང་། ལག་པ་ན་བ་དང་། རྐང་པ་ན་བ་དང་། ཡན་ལག་ན་བ་དང་། ཉིང་ལག་ན་བ་དང་། བདག་གི་ནད་ཐམས་ཅད་རིག་སྔགས་འདིས་བཅད་དོ། ཕུར་བུས་གདབ་བོ། ཐོ་བས་བརྡུང་ངོ་། ཕྱག་རྒྱས་མནན་ནོ། དྷ་མེ་ས་མན་ད་བུ་ཏ་ནམ་ཀ་ཡ་བ་ཀ་ཙི་ཏ་བཛྲ་ནམ། ཨོཾ་ག་ག་ག་ཏ་ཡ་ག་ཏ་ཡ་སརྦ་དུཤ་ཊ་མཱ་ར་ཡ། བདག་གི་ལུས་ཀྱི་ནད་ཐམས་ཅད་མཱ་ར་ཡ་ཕེ་ཕེ། ཀི་ལི་ཀི་ལ་ཡ་སརྦ་པཱ་པམ་ཧཱུྃ་ཧཱུྃ་ཧཱུྃ། བཛྲ་ཀི་ལི་ཀི་ལ་ཡ་བཛྲ་དཱ་རུ་ཨརྒྷ་པ་ཡ་ཏི་ཀ་ཡ་བ་ཀ་ཙི་ཏ་བཛྲ་ཀི་ལ་ཡ་ཧཱུྃ་ཕེ། ཨོཾ་ཀྲོ་དྷ་ཀ་མུང་ག་ར་ཧཱུྃ་ཕེ། ཨོཾ་བཛྲ་ཀྲོ་དྷ་མ་ཧཱ་བ་ལ་ཧ་ན་དཱ་ཧ་པ་ཙ་བི་དམ་ས་ཡ་ཛ་ཊི་ལམ་བོ་དཱ་རི་ཨུ་ཅུ་སྨ་ཀྲོ་དྷ་ཧཱུྃ་ཕེ། བདག་ལ་ཡུལ་མི་དགྲ་བོ་བསྡོ་བ་དང་། ཕ་ཆེན་སྤུན་ཟླ་དང་ཞ་ངེ་དང་མ་བསྐུལ་དང་གྲོགས་པོ་དང་བྲན་ཁོལ་དང་ཡམ་བསྐུལ་དང་བུ་སྲིང་དང་ཁྱིམ་མཚེས་ཀྱི་དགྲ་སྡང་བ་ཐམས་ཅད་རིག་སྔགས་འདིས་བཅད་དོ། ཕུར་བུས་གདབ་བོ། ཐོ་བས་བརྡུང་ངོ་། ཕྱག་རྒྱས་མནན་ནོ། ན་མེ་ས་མན་ད་བུ་དན་ཀ་ཡ་བ་ཀ་ཙི་ཏ་བཛྲ་ནམ། ཨོཾ་ག་ག་ག་ཏ་ཡ་ག་ཏ་ཡ་སརྦ་དུཤ་ཊ་མཱ་ར་ཡ། བདག་ལ་སྔ་དགྲ་ལ་སྡར་བ་དང་ཕྱི་དགྲ་ཡིད་ལ་སེམས་པ་ཐམས་ཅད་མཱ་ར་ཡ་ཕེ་ཕེ། ཀི་ལི་ཀི་ལ་ཡ་སརྦ་པཱ་པམ་ཧཱུྃ་ཧཱུྃ་ཧཱུྃ། བཛྲ་ཀི་ལི་ཀི་ལ་ཡ་བཛྲ་དཱ་རུ་ཨརྒྷ་པ་ཡ་ཏི་ཀ་ཡ་བ་ཀ་ཙི་ཏ་བཛྲ་ཀི་ལ་ཡ་ཧཱུྃ་ཕེ། ཨོཾ་ཀྲོ་དྷ་ཀ་མུང་ག་ར་ཧཱུྃ་ཕེ། ཨོཾ་བཛྲ་ཀྲོ་དྷ་མ་ཧཱ་བ་ལ་ཧ་ན་དཱ་ཧ་པ་ཙ་བི་དམ་ས་ཡ་ཛ་ཊི་ལམ་བོ་དཱ་རི་ཨུ་ཅུ་སྨ་ཀྲོ་དྷ་ཧཱུྃ་ཕེ། བདག་ལེགས་ན་མི་དགའ་ཉེས་ན་དགའ་བ་དང་། བདག་བཟང་ན་མི་དགའ་ཉེས་ན་དགའ་བ་དང་། མཐོ་ན་མི་དགའ་དམའ་ན་དགའ་བ་དང་། དྲག་ན་མི་དགའ་མ་དྲག་ན་དགའ་བ་དང་། ཉེས་པ་དང་ལྡན་ན་མི་དགའ་མི་ལྡན་ན་དགའ་བ་དང་། བསྟོད་ན་མི་དགའ་སྨད་ན་དགའ་བ་དང་། ཡོད་ན་མི་དགའ་མེད་ན་དགའ་བ་དང་། བདེ་ན་མི་དགའ་སྡུག་བསྔལ་ན་དགའ་བ་དང་། གཞན་གྱིས་བཀུར་སྟི་བྱས་ན་མི་དགའ་མ་བྱས་ན་དགའ་བ་དང་། མཐུ་རྩལ་དང་ལྡན་ན་མི་དགའ་མི་ལྡན་ན་དགའ་བ་དང་། བྱམས་པ་མང་ན་མི་དགའ་མི་བྱམས་པ་མང་ན་དགའ་བ་དང་། འཁོར་ཕུན་སུམ་ཚོགས་ནི་མི་དགའ་འཁོར་མེད་ན་དགའ་བ་དང་། བདག་ལ་ཆགས་སྡང་དང་ཞེ་སྡང་དང་། མཐོ་གནོན་བྱེད་པ་ཐམས་ཅད་རིག་སྔགས་འདིས་བཅད་དོ། ཕུར་བུས་གདབ་བོ། ཐོ་བས་བརྡུང་ངོ་། ཕྱག་རྒྱས་མནན་ནོ། ན་མེ་ས་མན་ད་བུ་ཏ་ནམ། ཀ་ཡ་བ་ཀ་ཙི་ཏ་བཛྲ་ནམ། ཨོཾ་ག་ག་ག་ཏ་ཡ་ག་ཏ་ཡ་སརྦ་དུཤ་ཊ་མཱ་ར་ཡ། བདག་ལ་མཐོ་གནོན་དང་ངན་སེམས་དང་གནོད་སེམས་འཛིན་པ་ཐམས་ཅད་མཱ་ར་ཡ་ཕེ་ཕེ། ཀི་ལི་ཀི་ལ་ཡ་སརྦ་པཱ་པམ་ཧཱུྃ་ཧཱུྃ་ཧཱུྃ། བཛྲ་ཀི་ལི་ཀི་ལ་ཡ་བཛྲ་དཱ་རུ་ཨརྒྷ་པ་ཡ་ཏི་ཀ་ཡ་བ་ཀ་ཙི་ཏ་བཛྲ་ཀི་ལ་ཡ་ཧཱུྃ་ཕེ། ཨོཾ་ཀྲོ་དྷ་ཀ་མུང་ག་ར་ཧཱུྃ་ཕེ། ཨོཾ་བཛྲ་ཀྲོ་དྷ་མ་ཧཱ་བ་ལ་ཧ་ན་དཱ་ཧ་པ་ཙ་བི་དམ་ས་ཡ་ཛ་ཊི་ལམ་བོ་དཱ་རི་ཨུ་ཅུ་སྨ་ཀྲོ་དྷ་ཧཱུྃ་ཕེ། བདག་ལ་རྨི་ལམ་ངན་པ་དང་མཚན་མ་ངན་པ་དང་ལྟས་ངན་པ་དང་ཡིད་ཀྱི་བདུད་ཡོད་པ་དང་མེ་གི་སྲི་ལངས་པ་དང་བར་གྱི་བཙན་འཕྲོག་པ་དང་ཚེ་ལ་གནོད་པ་དང་དཔའ་ལ་འཇབ་པ་དང་རྒྱགས་ལ་རྐུ་བ་དང་འཁོར་ལ་འཚེ་བ་དང་ལོངས་སྤྱོད་དང་བསོད་ནམས་ལ་གནོད་པར་བྱེད་པ་དང་སེམས་ལ་སྡུག་བསྔལ་སྐྱེད་པར་བྱེད་པ་ཐམས་ཅད་རིག་སྔགས་འདིས་བཅད་དོ། ཕུར་བུས་གདབ་བོ། ཐོ་བས་བརྡུང་ངོ་། ཕྱག་རྒྱས་མནན་ནོ། ན་མེ་ས་མན་ད་བུ་ཏ་ནམ། ཀ་ཡ་བ་ཀ་ཙི་ཏ་བཛྲ་ནམ། ཨོཾ་ག་ག་ག་ཏ་ཡ་ག་ཏ་ཡ་སརྦ་དུཤ་ཊ་མཱ་ར་ཡ། བདག་ལ་རྣམ་པར་འཚེ་བ་ཐམས་ཅད་མཱ་ར་ཡ་ཕེ་ཕེ། ཀི་ལི་ཀི་ལ་ཡ་སརྦ་པཱ་པམ་ཧཱུྃ་ཧཱུྃ་ཧཱུྃ། བཛྲ་ཀི་ལི་ཀི་ལ་ཡ་བཛྲ་དཱ་རུ་ཨརྒྷ་པ་ཡ་ཏི་ཀ་ཡ་བ་ཀ་ཙི་ཏ་བཛྲ་ཀི་ལ་ཡ་ཧཱུྃ་ཕེ། ཨོཾ་ཨ་ཀྲོ་དྷ་ཀ་མུང་ག་ར་ཧཱུྃ་ཕེ། ཨོཾ་བཛྲ་ཀྲོ་དྷ་མ་ཧཱ་བ་ལ་ཧ་ན་དཱ་ཧ་ན་པ་ཙ་བི་དམ་ས་ཡ་ཛ་ཊི་ལམ་བོ་དཱ་རི་ཨུ་ཅུ་སྨ་ཀྲོ་དྷ་ཧཱུྃ་ཕེ། བདག་ལ་མི་ཁ་ངན་པ་སྨྲ་བ་དང་ཕྲ་མ་ངན་པ་འཇུག་པ་དང་སྦྱོར་དང་བཀའ་ཡི་འགལ་བ་དང་མཐོ་གོང་དང་དྲག་དང་མ་བབ་པར་འབེབས་པ་དང་བདེ་ཆེན་ལ་སྙེག་པ་དང་འཕྲང་ཆེན་ལ་སྒུག་པ་དང་། ཕྱིའི་ཞིང་ལ་གནོད་པ་དང་ཕུགས་ཀྱི་ནོར་ལ་རྐུ་བ་དང་སྒོ་ཡི་ཕྱུགས་ལ་གནོད་པ་མཆན་གྱི་བུ་ལ་གནོད་པ་སྟེང་གི་གྲོགས་ལ་གནོད་པར་བྱེད་པ་ཐམས་ཅད་རིག་སྔགས་འདིས་བཅད་དོ། ཕུར་བུས་གདབ་བོ། ཐོ་བས་བརྡུང་ངོ་། ཕྱག་རྒྱས་མནན་ནོ། ན་མེ་ས་མན་ད་བུ་ཏ་ནམ། ཀ་ཡ་བ་ཀ་ཙི་ཏ་བཛྲ་ནམ། ཨོཾ་ག་ག་ག་ཏ་ཡ་ག་ཏ་ཡ་སརྦ་དུཤ་ཊ་མཱ་ར་ཡ། བདག་ལ་སྡང་བའི་དགྲ་དང་གནོད་པའི་བགེགས་ཐམས་ཅད་མཱ་ར་ཡ། ཕེ་ཕེ། ཀི་ལི་ཀི་ལ་ཡ་སརྦ་པཱ་པམ་ཧཱུྃ་ཧཱུྃ་ཧཱུྃ། བཛྲ་ཀི་ལི་ཀི་ལ་ཡ། བཛྲ་དྷ་རུ་ཨ་ཀྱ་པ་ཡ་ཏི་ཀ་ཡ། ཝ་ཀ་ཙི་ཏ་བཛྲ་ཀི་ལ་ཡ་ཧཱུྃ་ཕཊ། ཨོཾ་ཀྲོ་དྷ་ཀ་མུང་ག་ར་ཧཱུྃ་ཕཊ། ཨོཾ་བཛྲ་ཀྲོ་དྷ་མ་ཧཱ་བ་ལ་ཧ་ན་དཱ་ཧ་པ་ཙ་བི་དམ་ས་ཡ་ཛ་ཏི་ལམ་བོ་དྷ་རི་ཨུ་ཅུ་སྨ་ཀྲོ་དྷ་ཧཱུྃ་ཕཊ། དཀོན་མཆོག་གི་དབུ་འཕང་སྨད་པ་དང་། སངས་རྒྱས་ཀྱི་བསྟན་པ་བཤིག་པ་དང་། རྡོ་རྗེ་སློབ་དཔོན་གྱི་སྐུ་ལ་བསྡོ་བ་དང་། མཆེད་ལྕམ་ལྕམ་དྲལ་ཡོངས་ལ་འཚེ་བ་དང་། བདག་གི་ལུས་ལ་བསྡོ་ཞིང་རིགས་ལ་བརྙས་པ་དང་། ལུས་ལ་སྦྲུལ་ལྟར་འཁྲིལ་བ་དང་། མགོ་ལ་སྐྲ་ལྟར་དུ་ཟ་བ་དང་། མིག་ངན་གྱི་རྩེ་རེ་ལྟ་བ་དང་། ཁ་ངན་དུ་སྨྲ་བ་དང་། བསམ་པ་ངན་པ་སྡུག་བསྔལ་སེམས་པ་དང་། བྲལ་བའི་ཞིང་བཅུ་ལ་གཏོགས་པ་ཐམས་ཅད་རིག་སྔགས་འདི་ཡིས་བཅད་དོ། ཕུར་བུས་གདབ་བོ། ཐོ་བས་བརྡུང་ངོ་། ཕྱག་རྒྱ་མནན་ནོ། ན་མེ་ས་མན་ཏ་བུདྡྷ་ནམ་ཀ་ཡ། ཝ་ཀ་ཙི་ཏ་བཛྲ་ནམ། ཨོཾ་ག་ག་ག་ཏ་ཡ་ག་ཏ་ཡ། སརྦ་དུཤ་ཊ་མ་ར་ཡ། བདག་ལ་ང་དགྲ་སྡང་བ་དང་། ཕྱི་དགྲར་སེམས་པ་ཐམས་ཅད་མ་ར་ཡ། ཕཊ་ཕཊ། ཀི་ལི་ཀི་ལ་ཡ། སརྦ་པཱ་པམ་ཧཱུྃ་ཧཱུྃ་ཧཱུྃ། བཛྲ་ཀི་ལི་ཀི་ལ་ཡ། བཛྲ་དྷ་རུ་ཨ་ཀྱ་པ་ཡ་ཏི་ཀ་ཡ། ཝ་ཀ་ཙི་ཏ་བཛྲ་ཀི་ལ་ཡ་ཧཱུྃ་ཕཊ། ཨོཾ་ཀྲོ་དྷ་ཀ་མུང་ག་ར་ཧཱུྃ་ཕཊ། ཨོཾ་བཛྲ་ཀྲོ་དྷ་མ་ཧཱ་བ་ལ་ཧ་ན་དཱ་ཧ་པ་ཙ་བི་དམ་ས་ཡ་ཛ་ཏི་ལམ་བོ་དྷ་རི་ཨུ་ཅུ་སྨ་ཀྲོ་དྷ་ཧཱུྃ་ཕཊ། གཟུངས་འདིའི་ཡོན་ཏན་བསམ་གྱིས་མི་ཁྱབ་སྟེ། ས་ལ་བཏབ་ནས་འགས། བྲག་ལ་བཏབ་ན་བྲག་ཉིལ། ཤིང་ལ་བཏབ་ན་ཤིང་སྐེམ། ཆུ་ལ་བཏབ་ན་ཆུ་ཆད། མེ་ལ་བཏབ་ན་མེ་འཆི། རླུང་ལ་བཏབ་ན་རླུང་ཆད། རྣམ་པར་ཤེས་པའི་ལུས་ཅན་རྣམས་ལ་སྨོས་ཅི་དགོས། དེ་ནས་རྡོ་རྗེ་སྡེར་མོས་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། བདག་སྔོན་བྱུང་བའི་དུས་ན་བསྐལ་པ་གྲངས་མེད་པའི་ཕ་རོལ་ཏུ་བུད་མེད་ཀྱིས་བླངས་དུས་སུ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་བསྟན་པའི་སྡེ་ཆེན་མཚོན་པའི་མཚོན་ཆ་ཡི་རྒྱལ་པོ་ཞེས་བྱ་བ་ཞིག་འཇིག་རྟེན་དུ་བྱོན་ཏེ། ཕྱག་གསེར་གྱི་མདོག་ཅན་བདག་གི་སྤྱི་བོར་བཞག་ནས་འདི་སྐད་ཅེས་བཀའ་སྩལ་ཏོ། རིགས་ཀྱི་བུ་མོ་ཁྱེད་ཀྱིས་གསང་སྔགས་ཀྱི་སྙིང་པོ་འདི་གཟུངས་སུ་བཟུང་ལ་ཡིད་ལ་གྱིས་ཤིག། དེ་ལྟར་བྱས་ན་ཕྱིས་མ་འོངས་པའི་དུས་དྲན་པ་ན་རྡོ་རྗེ་སྡེར་མོ་ཞེས་བྱ་བར་ལུས་བླངས་ནས་སེམས་ཅན་ཐམས་ཅད་ལ་ཕན་པ་དང་བདེ་བ་ཆེན་པོ་བྱེད་དོ། རིག་པ་སྦྱིན་པ་རྣམས་ཀྱི་མཐུ་དང་དཔུང་གཉེན་དང་དངོས་གྲུབ་སྟེར་བར་བྱེད་དོ། རིག་པ་སྦྱིན་པ་དང་གཟུངས་སྔགས་འདི་དང་འཕྲད་པ་རྣམས། སྔོན་སངས་རྒྱས་གྲངས་མེད་པ་ལ་མཆོད་པ་ཕུལ་ཞིང་དགེ་བའི་རྩ་བ་རྒྱ་ཆེར་བྱས་པ་ཡིན་ནོ། སྨོན་ལམ་བཏབ་པའི་དགེ་བའི་བཤེས་གཉེན་དང་འཕྲད་པར་འགྱུར་རོ། གཟུངས་སྔགས་འདི་གཟུངས་སུ་བཟུང་ཞིང་བཟླས་བརྗོད་བྱས་པ་ནི་འཇིག་རྟེན་གསུམ་ན་རྣམ་པར་རྒྱལ་བར་འགྱུར་རོ། རིང་པོར་མི་ཐོགས་པར་སངས་རྒྱས་ཀྱི་ཞིང་བདེ་བ་ཅན་གྱི་འཇིག་རྟེན་གྱི་ཁམས་སུ་པདྨ་ལ་རྫུས་ཏེ་སྐྱེ་བར་འགྱུར་རོ། རིག་པ་འཛིན་པ་རྣམས་གཟུངས་སྔགས་འདི་ཉིན་ལན་གསུམ་མཚན་ལན་གསུམ་དུ་གདོན་པར་བྱའོ། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པའི་སྤྱོད་པ་བག་ཡོད་པ་དང་ལྡན་པར་གྱིས་ཤིག། ང་དང་དགེ་བའི་བཤེས་གཉེན་ལ་བཀུར་བར་གྱིས་ཤིག། ཅེས་བཀའ་སྩལ་ཏོ། དེ་ནས་བཅོམ་ལྡན་འདས་ཀྱིས་རྡོ་རྗེ་མཁའ་འགྲོ་མ་ལ་བསྟོད་པ། དཔལ་དང་ལྡན་པའི་རྡོ་རྗེ་སྡེར་མོ་ཁྱོད། མཁའ་མཉམ་བདེ་ལ་རོ་སྦྱོར་ཁྲོ་མོའི་སྐུ། ཆགས་པའི་མདངས་ཀྱིས་ཁྲོ་བོའི་སྐུ་ལ་འཁྲིལ། དཔལ་ལྡན་མཁའ་འགྲོ་ཁྱོད་ལ་ཕྱག་འཚལ་ལོ། དེ་ནས་མཁའ་འགྲོ་མ་དེ་ཡིས་གཟུངས་འདི་ཡི་དམ་ཆོས་གསུངས་པ། སློབ་དཔོན་སྤྱི་བོར་ཁུར་ཞིང་དབང་དང་དམ་ཆོས་བསྲུང་། མན་ངག་ཀུན་ལ་མོས་པས་བསྒོམ་པར་གསང་ལ་སྒྲུབ། ཚོགས་ན་མི་འགྲོ་དམ་ཚིག་ཉམས་དང་ཁ་མི་ཟད། མཆོད་དང་གཏོར་ཚོགས་འཁོར་འདས་བདུད་བཞིར་བྱ། ལྟ་བའི་ཐག་བཅད་སྒོམ་སྒྲུབ་བཟླས་པར་བྱ། སྤྱོད་པ་མ་དོར་དམ་ཚིག་ལྡན་ན་དངོས་གྲུབ་ཐོབ། ཚེ་འདིའི་རང་དོན་མ་བྱེད་གདམས་ངག་ལོངས། རང་སེམས་དབང་དུ་བཅུག་ལ་དངོས་གྲུབ་དོན་དུ་གཉེར། ཞེས་སྨྲས་པ་དང་། དེ་ནས་བཅོམ་ལྡན་འདས་ཀྱིས་རྡོ་རྗེ་མཁའ་འགྲོ་མ་དེ་ལ་ལེགས་སོ་ཞེས་བྱ་བ་བྱིན་ཏེ། ལེགས་སོ་ལེགས་སོ། རིག་པ་སྦྱིན་པ་རྣམས་དེ་བཞིན་དུ་བཟླས་པར་གྱིས་ཤིག། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་བཀའ་སྩལ་ནས། དགེ་སློང་གི་དགེ་འདུན་ཆེན་པོ་རྣམས་དང་དཔལ་རྡོ་རྗེ་སྡེར་མོ་དང་རིག་པ་སྦྱིན་པའི་དགེ་འདུན་ཆེན་པོ་དང་ལྷ་དང་མི་དང་གནོད་སྦྱིན་དང་སྲིན་པོ་དང་དྲི་ཟ་དང་ལྷ་མ་ཡིན་དང་ནམ་མཁའ་ལྡིང་དང་མི་ཧ་ཅི་དང་ལྟོ་འཕྱེ་ཆེན་པོ་དང་མི་དང་མི་མ་ཡིན་པ་དེ་དག་དང་ཐམས་ཅད་དང་ལྡན་པའི་འཁོར་དེ་དག་ཡི་རངས་ཏེ་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། དཔལ་རྡོ་རྗེ་སྡེར་མོ་ཞེས་བྱ་བའི་གཟུངས་རྫོགས་སོ།